སློབ་ཚན་གཉིས་པ། མེ་ཡི་རྫིང་བུ། ཞན་ཡན་ས་ཆ་རུ་རྦབ་ཆུ་གསུམ་ཡོད་ལ། དེའི་ནང་ནས་ཆེས་དམའ་བ་ནི་མེ་ཡི་རྦབ་ཆུ་ཡིན། མེ་ཡི་རྫིང་བུ་ནི་བྲག་ངོས་གཟར་བོ་ནས་འབབ་པའི་རྦབ་ཆུའི་གཏིང་རུ་འཁྱིལ་བའི་རྫིང་བུ་ཞིག་ཡིན། རི་བོའི་འདབས་སུ་སླེབས་པ་ན་ཤང་ཤང་དུ་འབབ་པའི་ཆུ་སྒྲ་ཐོས་ཤིང་། མགོ་བོ་དགྱེ་ནས་ཡར་ལ་བལྟས་ཚེ། གནག་ཅིང་སྣུམ་པའི་བྲག་ངོས་ནས་དར་དཀར་དཔྱངས་པ་ལྟ་བུའི་རྦབ་ཆུ་ཞིག་འབབ་པ་མཐོང་ངོ་། ང་ཚོ་རྦབ་ཆུའི་ཁ་གཏད་ཀྱི་མེ་ཡི་ལྡིང་ཁང་དུ་སོང་བ་ན། རྦབ་ཆུའི་རྣམ་པ་གསལ་བོར་མཐོང་ཐུབ། ལྡིང་ཁང་གི་འོག་ཏུ་མེ་ཡི་རྫིང་བུ་གཏིང་ཟབ་ཅིང་སྔོ་ལྡེམ་མེར་འཁྱིལ་འདུག་པ་དང་། ལྡིང་ཁང་ནི་བྲག་འབུར་ཞིག་གི་ཐོག་ཏུ་ཕུབ་ཡོད་ཅིང་། གོང་འོག་གཉིས་སུ་ཅི་ཡང་མེད་པས། བྱ་རྒྱལ་རྒོད་པོས་གཤོག་པ་བརྐྱངས་ཏེ་ནམ་འཕང་བསྟོད་པ་དང་མཚུངས། ས་འདིའི་ཕྱོགས་གསུམ་རི་བོའི་མུ་ཁྱུད་ཀྱིས་བསྐོར་འདུག་པའི་སྟབས་ཀྱིས། མིའི་ཡིད་ལ་ཁྲོན་པའི་ནང་དུ་སྡོད་པ་ལྟ་བུའི་ཉམས་སྣང་སྐྱེ་རུ་འཇུག་གོ། འདི་ནི་ནམ་ཟླའི་དྲོ་གྲང་ཤིན་ཏུ་སྙོམས་པའི་སྟོན་ཁ་ཞིག་ཡིན། སྔོ་སངས་ནམ་མཁའི་དབྱིངས་སུ་སྤྲིན་དཀར་ཕང་ཕུང་དལ་གྱིས་ལྡང་བ་དང་། བྲག་གི་ངོས་དང་། ལྗོན་པའི་གསེབ་ཏུ་ལྗང་མདོག་རྣམ་པར་བཀྲ་ཞིང་རློན་མདངས་ཆགས་ལ། རྦབ་ཆུའི་སྒྲ་ཡང་སྔར་ལས་ཆེ་བ་ལྟ་བུའི་ཉམས་སྣང་སྐྱེས། རྦབ་ཆུ་བྲག་རི་མཐོན་པོའི་རྩེ་ནས་དྲག་ཏུ་འབབ་པ་ནི་དཀར་འཇམ་གྱི་དར་སྲིབ་ཤུར་མོར་གཤགས་པ་དང་ཀུན་ནས་མཚུངས་ཤིང་། དྲག་ཏུ་འབབ་པའི་ཆུ་རྒྱུན་བྲག་ངོས་འབར་འབུར་ནས་ཐུར་དུ་བཞུར་ཚེ། ཆུའི་ཟེགས་མ་དཀར་བོ་མུ་ཏིག་གི་ཕྲེང་ཐག་ཆད་པ་བཞིན་དུ་འོད་ལམ་ལམ་མཁའ་རུ་འཕྱོ་བ་དང་། དེར་རྒྱང་ནས་བལྟས་ན་མེ་ཏོག་དཀར་བའི་ཆར་བ་སམ་སམ་དུ་འབབ་པ་དང་གཉིས་སུ་མེད། འཇམ་ཞིང་བསིལ་ལ་དལ་གྱིས་ལྡང་བའི་བསིལ་ཟེར་གྱིས་རབ་དཀར་ཆུའི་ཟེགས་མ་བར་སྣང་དུ་ཁུར་ནས་ལྡང་ཞིང་འཕྱོ་ལ། མཚམས་ཤིག་ལ་སྟེས་དབང་གིས་བདག་གི་པང་དུ་ཡང་ཆུའི་ཟེགས་མ་འགའ་ལྷུང་མོད། འོན་ཀྱང་སྐད་ཅིག་ཉིད་ལ་ཡལ་བར་གྱུར་པས་ཇི་ལྟར་བཙལ་ཡང་མ་རྙེད། ག་གཟ་ར་བཞག་གཟར། བ་ན་རོ་བོ། གཟར་བོ། ར་ཏ་བཏགས་རྟ། གི་གུ་རྟི། ང་བཞག་རྟིང་། བ། རྟིང་བ། ཉ་མ་ས་བཞག་མཉམ། ས་སྣ་བཏགས་སྣ། ང་བཞག་སྣང་། མཉམ་སྣང་། ར་བ་བཏགས་རྦ། བ་བཞག་རྦབ། ཆ་ཞབས་ཀྱུ་ཆུ། རྦབ་ཆུ། ཤ་ཞབས་ཀྱུ་ཤུ། ར་བཞག་ཤུར། མ་ན་རོ་མོ། ཤུར་མོ། མ་ཞབས་ཀྱུ་མུ། ཏ་གི་གུ་ཏི། ག་བཞག་གུག་མུ་གུག་ས་འབྲུ་ངེ་སེ། ག་ས་བཞག་གསག་མ། གསག་མ། བ་ཕྱ་གི་གུ་ཕྱུ། ལ་བཞག་ཕྱུལ། བ་ཕྱ་འབྲུ་ངེ་ཕྱེ། ར་བཞག་ཕྱེར། ཕྱུལ་ཕྱེར། ས་ཏ་བཏགས་སྟ། འབྲུ་ངེ་སྟེ། ས་བཞག་སྟེས། ཏ་ཝ་ང་བཞག་དབང་། སྟེས་དབང་། གསུམ་པ། ཀློག་པ་དང་འབྲི་བ། གནག་ཅིང་སྣུམ་པ། གནག་ཅིང་སྣུམ་པ། ཆར་བ་སམ་སམ་དུ་འབབ་པ། ཆར་བ་སམ་སམ་དུ་འབབ་པ། སྔོ་ལྡེམ་མེར་འཁྱིལ། སྔོ་ལྡེམ་མེར་འཁྱིལ། ཐུར་དུ་གཞོལ་བ། ཐུར་དུ་གཞོལ་བ། ནམ་འཕང་བསྟོད། ནམ་འཕང་བསྟོད། རློན་མདངས་ཆགས་པ། རློན་མདངས་ཆགས་པ། གཉིས་སུ་མེད་པ། གཉིས་སུ་མེད་པ། སྤྲིན་དཀར་ཕང་ཕུང་། སྤྲིན་དཀར་ཕང་ཕུང་།